ད་ག་ས་གནས་མངའ་སྡེའི་ད་བློན་ཆེན་དང་ཨ་ནི་གྲོས་ཚོགས་ད་འཐུས་མི་བྱས་བྱས་ཨ་ནི་ཁྱེད་རང་གཉིས་རེད། ཨ་ནི་དེ་མིན་གྱི་ད་ང་ཚོའི་གྲོགས་པོ་ཞིག་ཡུལ་གྲུ་ཁག་འདྲ་མི་འདྲ་ནས་ད་ཕེབས་བཞུགས་པའི་རྣམ་པ་ཚོ་དང་། ཨ་ནི་ད་ག་ང་ཚོ་བོད་མི་ཨ་ནི་ས་གནས་ད་ག་ད་ཡོད་བསྡད་པ་ང་ཚོ་ད་བཙན་བྱོལ་ད་སེར་སྐྱ་ཕོ་མོ་རྒན་བྱིས་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ལ། ཨ་ནི་ད་དེ་རིང་དེ་ནམ་རྒྱུན་ད་ལྟ་སྤྱི་ཟླ་12པའི་ཚེས་པ་10ལ་ཡ་ད་ཞི་བདེའི་གཟེངས་རྟགས་སྔས་མ་ད་ཐོབ་པའི་དུས་ཚིགས་རྩིས་བྱས། ནམ་རྒྱུན་ས་གནས་མང་པོ་ཅིག་ལ་ཡ་ཅིག་དུས་དྲན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་དེ་ཁོ་མ་འགྲིག་ལྷུན་གྲུབ་བྱས་བྱས་དེ་ད་རྒྱུད་སྨད་གསང་ཆེན་རྡོ་རྗེ་ཐེག་པའི་ད་བཤད་སྒྲུབ་ཀྱི་ཐོག་ནས་བསྟན་པ་འཛིན་མཁན་གྱི་བསྟི་གནས་རུ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ཧ་ལམ་ལོ་600སྐོར་ཕྱིན་ཡོད་རེད། ཨ་ནི་ས་ཁུལ་དེ་དེ་རང་ད་བཀའ་ཆོས་བྱེད་ཡ་བྱས་བྱས་དེ་འབྱོར་བསྡད་པ་དང་། ཨ་ནི་དུས་ཚོད་སྟབས་འཁེལ་བྱས་ཨ་ནི་དེར་དེ་དུས་དྲན་བྱེད་ཡ་ཅིག་བྱུང་བ་རེད། ཨ་ནི་དེ་ཡང་དང་པོ་དེ་ཁྱེད་རང་ཚོ་དེ་གཞས་གཏོང་མཁན་ཨ་ནི་ཁྱེད་རང་ཚོ་ཕལ་ཆེར་སློབ་ཕྲུག་ད་ཕོ་མོ་ཚོ་དང་ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་མི་མང་ཨ་ནི་ད་གི་དེ་ཕལ་ཆེར་གཞས་བསླབ་མཁན་ཞིག་མིན་འགྲོ། དེ་གི་རྨོ་ལགས་རུ་གཅིག་འདུག་ག་དེ་གི་ཕ་གིར་བསྡད་བྱས་དཔེ་ཞེ་པོ་བྱེད་མཁན་ཞིག་འདུག་དེ་རྨོ་དེ་ག་པར་འདུག་རྨོ་དེ་ག་གི་རེད། རྨོ་འདིར་བས་ཐུགས་རྗེ་ཆེ་ཟེར་གྱི་ཡིན་ད། བྱས་བྱས། དངོས་གནས་ང་རང་ཚང་མ་ལོ་ཅིག་ད་ཕལ་ཆེར་ཆོས་ཕྱོགས་ཐོག་ནས་བཤད་ན་ནི་ཅིག་ལས་དང་སྨོན་ལམ་གྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨེ་ད་མཐོང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་དུས་ཚོད་ཉག་ཕྲ་པོ་འདི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོ་དཀའ་ལས་མཉམ་དུ་རྒྱག་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེར་དེ་ཁྱེད་རང་ཚོ་དངོས་གནས་ཅིག་པའི་སེམས་འགུལ་ཆེན་པོའི་ཐོག་ནས་དེར་དེ་དུས་ཆེན་འདུག་བྱེད་ཡ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། འདི་གྲ་སྒྲིག་བྱས་ཚང་མ་ལོ། ད་ཞེས་ཁ་སང་བྱས་ན་ཡི་གེ་སྦུག་ལ་ཚོགས་ཡ་བྱས་པ་རེད། ད་འདི་ཕལ་ཆེར་ཡི་གེ་སྦུག་ལ་ཡ་ད་བྱས་བསྡད་དུས་འདི་གཙོ་བོ་དགེ་འདུན་པ་ཚོ་དང་དགེ་འདུན་པ་ཉུང་ཤས་ཤིག་ཨ་ནི་མང་ཆེ་དེ་ཕྱི་ལོགས་ལ་བསྡད་ཡོད་པའི་དུས་ཙང་ནས་མ་གཞི་ད་ཕ་གི་ག་ཟུག་པའི་གློག་པར་དེ་ཡག་པོ་ད་བཞག་འདུག་དེ་ཡིན་ནའི་ད་ཕྱི་ལོགས་དེ་མར་བྱས་ན། ཡང་ང་རང་ཚོ་ཡང་བའི་གདོང་དང་གདོང་དུ་མཐོང་བསྡད་ཡ་ཅིག་ཡོང་གི་རེད་པ། བྱས་ཙང་ཨེ་ནི་དེ་ཚོ་ད་ཕྱི་ལོགས་དེ་བྱེད་ཡ་སྟབས་བདེ་ན་ཕྱི་ལོགས་དེ་བྱས་ན་ཟེར་ནས་ད་རང་ཞོགས་ཀས་སྐད་ཆ་བྱུང་བ་རེད། ཁྱེད་རང་ཚོ་དེ་དུས་ཡུན་ཐུང་ཐུང་དེ་རིང་ལ་དཔེ་དེ་གྲ་སྒྲིག་ཆ་ཚང་བྱས་བྱས་ཞེ་དྲག་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན་ད། ཐུགས་རྗེ་ཆེ། འདི་མངའ་སྡེའི་ད་བློན་ཆེན་དང་ད་གྲོས་ཚོགས་ད་འཐུས་མི་བཅས་ཁྱེད་རང་གཉིས་ཀྱིས་ད་གསུང་བཤད་དངོས་གནས་བོད་སྐད་སེམས་འགུལ་ཐེབས་ཡག་རུ་འདུག་གསུང་བཤད་བྱུང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་གཞི་རྐང་དེ་སྔ་མོ་མ་ད་སྔ་མོ་དེ་ཀར་ནཱ་ཊ་ཀ་སི་ཊེ་ཊི་ཟེར་ཡ་དེ་མཱི་སོར་སི་ཊེ་ཊི་ཟེར་གྱི་ཡོད་རེད། ང་56ལོ་ལ་ཡ་ཨེ་ནི་སྟོན་པ་མྱང་འདས་ཀྱི་དུས་ཆེན་གྱི་སྐབས་ལ་ཡང་རྒྱ་གར་ཅིག་སླེབས་པ་རེད། འོ་དེ་དུས་ས་ཁུལ་ཁག་ཁ་ཤས་ལ་ཕ་གིར་ད་ལྟ་སྐོར་བྱས་ཕྱིན་པ་རེད། ཨེ་ནི་མཱི་སོར་ལ་དེ་དུས་གང་ལྟར་སྦེང་ལོར་ལ་སླེབས། ཕལ་ཆེར་མཱི་སོར་ལ་སླེབས་ཡོང་ཡོད། བྱས་བྱས་འོ་ད་འདུག་ཟེར་ནི་སྐབས་དེ་ཨེ་ནི་བློན་ཆེན་མངའ་སྡེའི་ཨེ་ནི་ཅིཕ་མི་ནི་སི་ཊར་མི་སི་ཊར་ནི་ཇ་ལིང་ག་པ། ད་དེ་དུས་ནས་ངོ་ཤེས་པ་ཡིན། ཁོང་གི་དམིགས་བསལ་གྱི་ཅིག་སེམས་ཁུར་ཆེན་པོ་ཞེ་པོ་ཅིག་ད་བླངས་བསྡད་མཁན་ཅིག་དེ་ནས་ད་57ལོ་ལ་བོད་ལ་ཕར་ལོག་ད་རྐྱེན་ངན་ད་ཁྱོན་ནས་བོད་ཀྱི་གཡོལ་ཐབས་མེད་བསྡད་པ་ཅིག་ཆགས་བྱས། ཨ་ནི་59ལོ་ལ་ད་བཙན་བྱོལ་བ་ཆགས་བྱས་རྒྱ་གར་ལ་ཡར་འདུག་སེ་སླེབས་པ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་འགོ་སྟོད་ད་ག་ནས་ད་བོད་མི་མང་པོ་ཅིག་ཁྲི་བརྒྱད་དགུ་རུ་དེ་འདྲ་ཅིག་ད་དེ་དུས་ད་ཡོང་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ཕུགས་རྒྱང་རིང་པོའི་ཆ་ནས་ད་གཞིས་ཆགས་ཅིག་སྲ་བརྟན་ཅིག་དགོས་ཡ་དེ་གལ་ཆེ་ཤོས་བརྩིས་པ་རེད། དེ་བཞིན་དུ་ཨ་ནི་སློབ་གྲྭའི་ཐོག་ནས་ན་གཞོན་ཚོ་ཤེས་ཡོན་སྤྲོད་ཡ་ད་དེ་གལ་ཆེ་ཤོས་བརྩིས་བྱས། འོ་ད་དེའི་ཁ་ཐུག་དེ་ཨ་ནི་ཇ་ཝ་ཧར་ལཱལ་ནེ་རུ་རྒྱ་གར་མིའི་སྲིད་བློན་དམ་པ་ཨ་ནི་ཁོང་གིས་ཡ་ད་སྐྱབས་འཇུག་ཞུས་ནས་ཨ་ནི་ཁོང་གིས་རྒྱ་གར་གྱི་ས་ཁུལ་ཁག་ཁ་ཤས་ཅིག་ལ་ཡ་བོད་མི་ཨ་ནི་བཙན་བྱོལ་བའི་གཞིས་ཆགས་བྱེད་སའི་ས་ཆ་ཨ་ནི་དེ་མངའ་སྡེ་ཅིག་ད་ཁག་ཁ་ཤས་ཅིག་ཕྱག་བྲིས་གནང་ནས་ཨ་ནི་ད་ས་ཆ་དེ་འདྲའི་ཨ་ནི་ཁ་ཤུགས་རུ་བོད་ཀྱི་རོགས་རམ་བྱེད་ཐུབ་ན་ཡག་པོ་ཡོང་བ་ཟེར་ནས་འདི་གསུངས་ནས་སྐབས་དེ་ཕལ་ཆེར་མངའ་སྡེ་ཁག་ཁ་ཤས་ཤིག་གི་ནང་ལོགས་ནས་ཨ་ནི་མཱི་སོར་སི་ཊེ་ཊི་ཨ་ནི་བོད་ཀྱི་རེ་སི་པོན་ཌི་ཞེས་ད་ག་ད་བོད་ཀྱི་ཁ་ཤུགས་རེད་བོད་ཀྱི་སེམས་ཁུར་ཆེ་ཤོས་ད་བྱུང་བར་དེ་དུས། འདུག་ཟེར་ནས་ད་རིམ་པས་ཀྱི་ད་མངའ་སྡེ་འདིའི་ནང་ལ་ཡ་ཨ་ནི་ད་བོད་མིའི་གཞིས་སྒར་ད་ཆེ་ཤོས་ཤིག་དང་པོ་སྔོན་ལ་ད་བེ་ལ་ཀུ་པི་རེད། དེ་ནས་མོན་གྷོ་རེད། དེ་ནས་ཀོ་ལི་གྷལ་རེད། ཨ་ནི་ཧུན་སུར་རེད། འོ་ད་དེ་ཚོའི་གྲས་དེ་ག་ད་མངའ་སྡེ་གཅིག་གི་ནང་ལོགས་ལ་ཡ་དེ་ཚུགས་བྱས། གང་ལྟར་ད་རེས་ཁ་སང་བོད་མི་ཧ་ལམ་བཙན་བྱོལ་བ་ཕལ་ཆེར་ག་ཚོད་འདུག་ཁྲི་ག་ཚོད་འདུག་མངའ་སྡེ་དེའི་ནང་ལོགས་ལ་ཡ། ག་ཚོད་རེད། ཁྲི་ག་ཚོད་ཅིག་འདུག་ཁྲི་གསུམ་ག་ཁྲི་ག་ཚོད་ཅིག་འདུག་ཁྱོན་བསྡོམས་ནི། ཁག་ལྔ་བསྡོམས་ན། བྱས་ཙང་ག་ད་ཁྲི་གསུམ་ཡས་མས་ཅིག་གིས་ད་ག་ད་གཞིས་ཆགས་བྱས་མངའ་སྡེ་དེ་ནང་ལ་ཚུགས་བསྡད་ཡོད་རེད། ཨེ་ནི་དེ་དང་ཆབས་ཅིག་མངའ་སྡེ་འདི་ནང་ལོགས་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དུས་རབས་བརྒྱད་པའི་ནང་ལ་ཨེ་ནི་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་བོད་ཀྱི་བཀའ་དྲིན་ཅན་གྱི་ཆོས་རྒྱལ་ཐུགས་དཔེ་ཞེ་པོ་ཅིག་གི་དཔེ་རྒྱ་ཆེན་པོ་གཟིགས་ཐུབ་མཁན་ཅིག་རེད་འདུག་ག་ཨེ་ནི་ཞེ་ས་མ་ཞུས་ན་ལྷག་བསམ་དང་སྙིང་སྟོབས་དང་ཨ་ཅང་ཅང་གང་ལྟར་བློ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཁོང་གིས་ད་དུས་རབས་བརྒྱད་པའི་ནང་ལ་ཡ་ཨེ་ནི་བོད་ལ་སངས་རྒྱས་ཀྱི་བསྟན་པ་ཚུགས་ཡག་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚུགས་ཡག་ལ་དགོངས་པ་བཞེས་བྱས་ཨེ་ནི་ནཱ་ལེནྡྲའི་སྐབས་དེའི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས་འདུག་ཟེར་ད་ཚུགས་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་མཁན་ཆེན་ཞི་འཚོའི་ལམ་སྟོན་གྱི་འོག་ལ་ཡང་ད་ང་ཚོ་གཞུང་ཆེན་སློབ་གཉེར་བྱེད་ཡ་དེ་ཡི་དེ་ད་ཧ་ལམ་ད་འཛམ་བུ་གླིང་འདིའི་སྒང་གི་ནང་པའི་ཡུལ་གྲུ་དེ་ཡི་དེ་ཚང་མའི་ནང་ནས་ཕལ་ཆེར་བོད་པ་གཅིག་པོ་རེད་ཤག་དེ་འདྲའི་གི་ཞིབ་ཚགས་པོ་སློབ་སྦྱོང་བྱེད་ཡ་དེ་ཕལ་ཆེར་བོད་པ་མ་གཏོགས་མེད་པའི་བཟོ་ཞིག་འདུག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་འགྲེལ་བཤད་རྒྱབ། ཨ་ནི་དེ་རིགས་ལམ་གྱི་ཐོག་ནས་བརྡར་ཤ་བཅད་ནས། དེ་འདྲའི་ཅིག་གི་ད་སློབ་གཉེར་སྤུས་དག་པོ་བྱེད་ཡ་ཅིག་ད། ཨ་ནི་དེ་དང་འབྲེལ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་བརྟན་ཐོག་ཅིག་ལ་བྱེད་ཡ་ཅིག་གི་དེ་འདྲའི་ཅིག་གི་གང་ལྟར་ད་པའི་ཕྱག་སྲོལ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་འདི་ང་ཚོ་བོད་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་སོ་སོའི་གཅེས་ནོར་འདྲ་པོ་ཅིག་རེད། ཆེ་ས་ནས་བཤད་པ་ཡིན་ན་སྤྱིར་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་ལ་གལ་ཆེ་གྲས་ཅིག་རེད། ཨེ་ནི་སངས་རྒྱས་པའི་ཆོས་ཀྱི་ནང་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ཟབ་ཤོས་དང་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཧ་ ཧ་ལམ་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། འཛམ་བུ་གླིང་གི་དཔེ་གཅེས་ནོར་རེད་ཟེར་ནས་ཕལ་ཆེར་ལབ་ཆོག་ཡ་རེད་ཤག་ད་བ་དེ་འདྲའི་དེ་ཨ་ནི་ལྷ་ཁང་བཞེངས་པའི་ལྷ་ཁང་སྟོང་པ་བརྗོད་ནས་ཕན་ཡ་ཟེར་གྱི་མི་འདུག་ཨ་ནི་དེ་ལས་ལྷག་ཨ་ནི་བཅོམ་ལྡན་འདས་ཀྱི་དཔེ་སྐུ་ཆེན་པོ་དེ་འདྲ་བཞེངས་པ་ཡིན་ནའི་ཞེ་དྲག་ཞེ་དྲག་ངོ་མཚར་ཆེ་ཡ་གི་མི་འདུག་ག་བཅོམ་ལྡན་འདས་ཀྱི་དཔེ་སྐུ་དཔེ་ཐོག་ཚད་མང་པོ་ཞིག་བཞེངས་པ་ཡིན་ན་རྩ་ད་ཆེན་པོ་རེད་དེ་གསུང་བྱོན་ཡ་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱི་སྐུ་ལ་ཡ་དཔེར་ན་རྡོ་རྗེ་གདན་དེ་བར་ད་སྐུ་ཆེན་པོ་དེ་འདྲ་ཡོད་རེད། ང་དེ་ཚོའི་གྲས་འབྱུང་འགྱུར་ཕལ་ཆེར་ལོ་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་བཞུགས་མདོག་ཁ་པོ་རེད། རེད་དེ་ཡིན་ནའི་ཅིག་གསུང་བྱོན་ནི་དཔེ་ད་བླང་དོར་གྱི་གནས་སྟོན་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚང་མ་གསུངས་ཚར་རེད། ད་ཨ་ད་སྐུ་ཞིག་བཞེངས་ནས་སྐུ་དེ་གིས་གསུང་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ད་གལ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡོད་རེད་དེ་གཙོ་བོ་གཙོ་བོ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། ཆོས་དཀོན་མཆོག་ཟེར་ནས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེ་བ་ལ་དེའི་རྣམ་གཞག་སྟོན་པའི་ལུང་གི་ཆོས་འདི་ཡིན་དེ་སློབ་སྦྱོང་དཔྱིས་ཕྱིན་པ་བྱས་བྱས། འོ་ད་དེ་ནི་ལག་ལེན་བཀལ་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ཡག་ཏུ་སྐྱེ་ཐུབ་པ་ཅིག་མདོར་ན་སྡེ་སྣོད་གསུམ་གྱི་འཆད་ཉན་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན། དེ་ཡང་ཨེ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གིས་སྟན་ཐོག་གཅིག་ལ་གང་ཟག་གཅིག་གིས་འགལ་མེད་དུ་ཉམས་ལེན་བྱེད་ཐུབ་ཡ་དེ་འདྲ་ཅིག་གིས་ད་ཡོད་བསྡད་པ་དེ་ད་ང་ཚོས་ལོ་འདིའི་རིང་ལ་ད་གཙོ་ཆེ་གཙོ་ཆེན་ཨེ་ནི་བཤད་གྲྭ་ཆེན་པོ་འདི་ཡི་འདི་གིས་ད་ཟིན་བྱས། ད་འོ་དེ་འདྲས་ཀྱི་བཤད་གྲྭ་འདི་ཡི་འདི་59་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ཡ་ད་བཤད་གྲྭ་གལ་ཆེ་དེ་ཚོའི་མཁས་དབང་ཉུང་ཤས་ཤིག་རྒྱ་གར་དུ་ཕེབས་ཐུབ་པ་རེད། དེ་དང་ཆབས་ཅིག་ད་སློབ་གཉེར་བྱེད་བཞིན་པའི་ཨ་ནི་སློབ་གཉེར་དེ་འདྲའི་བརྒྱ་ཕྲག་ཁ་ཤས་ཤིག་སྟོང་ཕྲག་ཡས་མས་ཅིག་རྒྱ་གར་ལ་འབྱོར་ཐུབ་པ་རེད། ད་དེ་ཡི་དེ་ཕ་གིའི་ཅིག་དམིགས་བསལ་གྱི་ཕ་གིའི་ག་སོག་རེད། ཕ་གིའི་བདག་པོ་རྒྱབ་བྱས་ཡག་པོ་བྱེད་མ་ཐུབ་ན་དེ་ཡི་དེ་རྫོགས་ན་ད་དཔེ་རྫོགས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ཐོག་མར་སྦག་ས་ཆོས་སྒར་ཚུགས་ཡག་དེ་འདུག་ཟེར་ན་ད་ཚུགས་པ་རེད། ད་དེ་ནས་རིམ་པས་ང་ཚོ་དེ་གཞིས་ཆགས་ཀྱི་ས་ཁུལ་དེ་ཡི་དེ་ད་ཡག་པོ་ཞིག་ཆགས་ཡོང་དུས་ཙ་ནས་ཨ་ནི་སློབ་གཉེར་ཁང་དེ་ཚོའི་གྲས་དེ་ད་དེ་ནས་ཚུར་གཞིས་ཆགས་ཆེ་ཁག་ནང་ལོགས་ཚུར་ད་ག་ཚོད་སྤོ་ཐུབ་ན་ཨ་ནི་བསྟི་གནས་དེ་ཡི་དེ་འདུག་སེ་ཚུགས་ཐུབ་ན་ཨ་ནི་ཡག་པོ་ཡོང་གི་རེད། ཕུགས་རྒྱང་བརྟན་པོ་མི་ཡོང་ངས་བསམ་ནས་ད་འདུག་སེ་ནི་ཨ་ནི་ད་ས་ཁུལ་དེ་ཡི་དེ་ཆོས་སྒར་གལ་ཆེ་དེ་ཡི་དེ་ད་ཚུགས་ཤིང་རིས་མེད་ཀྱི་ཆོས་སྒར་ད་མང་པོ་ཞིག་འདུག་ཚུགས་བསྡད་ཡོད་རེད། ཨ་ནི་དེ་ད་གཙོ་ཆེ་རུ་དེ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ད་དེ་ཚུགས་བྱས། འོ་ད་འགྲོ་སྟངས་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་ས་56་ནས་ངས་ངོ་ཤེས་པ། ཨ་ནི་59་འི་ལོ་ནས་བཟུང་བ་ཅིག་གིས་བོད་མི་བཙན་བྱོལ་བའི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་བོད་སྐད་ད་ཤ་ཚའི་རྒྱབ་སྐྱོར་རོགས་རམ་གནང་མཁན་ཨ་ནི་མི་སྟར་ནི་ཇ་ལིང་ག་པ་ང་རྟག་པར་དྲན་བསྡད་ཀྱི་ཡོད། ད་ཨ་འདྲས་དེ་དེ་རིང་ཉིན་མོ་དེ་ལས་སྔོན་ལ་མི་སྟར་ནི་ཇ་ལིང་ག་པ་ང་ཚང་མ་ལོག་དྲན་དགོས་ཡ་རེད། ཨ་ནི་དེའི་གཞུག་གུ་མཐུད་ནས་ད་མངའ་སྡེ་གཞུང་གི་ཨ་ནི་ཅིག་བློན་ཆེན་རིམ་པས་ཅིཕ་མི་ནི་སྟར་རིམ་པས་ཨ་ནི་ད་ཐུགས་ཁུར་བཞེས་བྱས། ད་ཨ་ད་འདྲ་རེ་སྐབས་ལ་ཆ་བཞག་ན་ད་ག་ཨ་ནི་བློན་ཆེན་འདི་དང་ཨ་ནི་གྲོས་ཚོགས་ཀྱི་ནང་འཐུས་མི་གཉིས་པོ་འདི་གིས་ད་ཅིག་དངོས་གནས་བོད་པ་ཤ་ཚ། ཅིག་བོད་པ་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཅིག་རོགས་རམ་ག་རེ་བྱས་ཡོད་ནའི་ད་དེ་ཡི་དེ་དཔེ་གཟབ་གཟབ་ཟིང་ཟིང་བྱས་བྱས་ད་གནང་ཡག་ཅིག་གི་ད་གསུང་བཤད་ནང་ལས་གནང་སོང་ལ། དེ་གི་ད་ཁྱེད་རང་གིས་ང་དེ་གསུང་གི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་སྤྱིར་རྒྱ་གར་གཞུང་གི་བཀའ་དྲིན། རྒྱ་གར་མི་མང་གི་བཀའ་དྲིན། ཡང་སྒོས་ལྷག་པར་ཅན་དུ་མངའ་སྡེ་འདིའི་གཞུང་དང་མི་མང་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ང་རང་ཚང་མ་ལོག་གི་པའི་བཀའ་དྲིན་རྗེས་སུ་དྲན་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན་ད། དེ་འདྲ་ཞིག་མེད་འགྲོ་ད། བྱས་བྱས་ཨེ་ནི། ད་ང་ད་ཞི་བདེའི་གཟེངས་རྟགས་ད་དེ་དུས་ཨེ་ནི་དེ་འདྲའི་ཞི་བདེའི་གཟེངས་རྟགས་རག་པ་རེད། ཞི་བདེའི་གཟེངས་རྟགས་ཕ་གིའི་མིང་དུ་མ་ ག་ཡིན་ན་དེ་ད་ཡག་པོ་དྲན་གྱི་མི་འདུག་གང་ལྟར་ཕ་གི་གསལ་བསྒྲགས་རུ་བྱས་པའི་ཁ་ཐུག་ལ་དེ་དུས་ང་དེ་ཨ་མི་རི་ཀ་ཡོད། ཨ་མི་རི་ཀའི་དེ་ཀ་ལི་ཧྥོར་ནི་ཡ་ག་བ་ཡིན་ན་ཅིག་ས་ཅིག་ལ་ང་ཡོད་རེད། དེ་ཚོགས་འདུ་རུ་བྱས་བྱས། ཚན་རིག་པ་དེ་འདྲ་མཉམ་དུ་ལ་ཚོགས་འདུ་རུ་བྱས་བྱས་བསྡད་དེ་ཡོད། ཨེ་ནི་འོ་དེ་གསལ་བསྒྲགས་དེ་བྱུང་བ་རེད། ཨ་ནི་གསལ་བསྒྲགས་དེ་བྱུང་བ་ད་ག་ཨེ་ནི་དེ་ནས་དེའི་སང་ཉིན་དེ་ཅིག་ཚགས་པར་རྒྱག་མཁན་འདྲ་མང་པོ་ཅིག་ཡོང་བྱས། ཨེ་ང་ཡང་སྐད་ཆ་དྲིས་གི། ཁྱོད་རང་ཚོར་བ་ག་རེ་འདུག་ང་དམིགས་བསལ་ཚོར་བ་གང་མི་འདུག་བྱས་ཡིན། ང་ཞི་བདེའི་གཟེངས་རྟགས་རག་པ་ཡིན་ནའི་རེད། འོ་ད་ག་ད་ག་ཡིན་ནའི་མིན་ནའི་ང་དགེ་སློང་ཞིག་ཡིན་མ་གཏོགས་simple Buddhist monk ཟེར་ཏེ། ང་དགེ་སློང་དཀྱུས་མ་ཞིག་ཡིན་མ་གཏོགས་དེ་ལས་འཕར་ཡག་ཡང་མེད། དེ་ནས་ཆག་ཡག་ཡང་མེད་བྱས་ཡིན། ད་གང་ལྟར་ཞི་བདེའི་ཅིག་ད་གཟེངས་རྟགས་དེ་མིང་ཆེན་པོ་ཞིག་རེད། ད་འདི་ནི་ཅིག་ངའི་ངོས་ནས་ལྷག་བསམ་རྣམ་དག་བྱེད་བསྡད་ཀྱི་ཡོད། འོ་ད་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་ལྷག་བསམ་རྣམ་དག་རྒྱབ་མདུན་ངོ་དགའ་མེད་པ་དྲང་པོ་དྲང་བཞག་དེ་འདྲ་ཅིག་གི་ཐོག་ནས་གཙོ་བོ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་ངས་ལྷག་བསམ་རྣམ་དག་བྱས་ནས་བྱེད་ཤེས་པ་དེ་ཅིག་ངོས་འཛིན་གྱི་བཟོ་འདྲ་བྱུང་བ་ཡིན་དུས་ཙང་ནས་ང་དགའ་པོ་བྱུང་ཟེར་ནས་དེ་འདྲ་སུ་ལབ་རྒྱུ་བྱུང་། ཤེས་སོང་ཨ། ད་འདི་ཡིན་ནའི་ད་ག་རེད། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན། དེ་ནས་ཡ་མཐོ་གང་གི་ཡ་མཐོ་ས་མཐོ་ཡག་ག་མི་འདུག་དམའ་ཡག་ག་མི་འདུག་ཤེས་སོང་ཨ། ཨ་ནི་གཞི་ནས་ང་དགེ་སློང་ཡིན་བསམ་པ་དེ་གཉིད་ལམ་ཚུན་ཆད་ལ་དྲན་བསྡད་ཀྱི་ཡོད། བྱས་ཙང་ང་རའི་ངོས་ནས་བསླབ་པ་ཡག་པོ་ཞིག་བསྲུངས་པ་ཡིན་ན་ང་དགེ་སློང་ཡིན་པ་དེ་སུ་གཅིག་གིས་འགུལ་སྐྱོད་རྒྱག་ཡོད་མ་རེད། ཨ་ནི་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་མི་ཡིས་བཟོས་པའི་བཟོ་འདྲ་ཅིག་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་དཔེར་ན་ཨ་ད་ཆ་བཞག་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་ད་འགྱུར་བ་ཕྱིན་ཚར་རེད། སྤྱི་ལོ་གཅིག་སྟོང་ག་རེ་2011གི་ལོ་ནས་མར་2011གི་ལོ་ནས་ད་ཆབ་སྲིད་ཀྱི་ལས་འགན་ཆ་ཚང་ངས་བཞག་ཚར་རེད་ད། ཤེས་སོང་ཨ། ད་ཁ་སང་དུ་བ་ངས་ལབ་ཡག་སྐད་ཆ་རེད་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་གལ་ཆེ་ཤོས་ང་རང་ཚང་མ་ལོག་དུས་ཚོད་ཁག་པོ་དེའི་སྐབས་ལ་ང་ཚོ་ཚང་མས་ཧ་ལམ་པའི་སྐྱིད་གཅིག་སྡུག་གཅིག་དེ་འདྲ་ཞིག་གི་ཐོག་ནས་ཚང་མས་ནི་ཧུར་ཐག་པ་ཐག་བྱས་པ་རེད། དེ་བྱས་པའི་འབྲས་བུ་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་56མཚམས་ལ་སླེབས་བསྡད་ཡོད་རེད། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་བཙན་བྱོལ་བ་ཞིག་ཆགས་ཐུབ་པ་རེད། གཙོ་ཆེ་ཤོས་ཆོས་དང་རིག་གཞུང་བདག་པོ་བརྒྱབ་བྱས། ཆོས་ཟེར་ལབ་དུས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་སྨོན་ལམ་བརྒྱབ་བསྡད་ཡ་རབས་ཅིག་དང་འདོན་པ་འདོན་བསྡད་ཡ་རབས་ཅིག་གཅིག་པོ་རེད་མི་འདུག་ག། ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་བྱས་ནས་བཅོམ་ལྡན་འདས་ཀྱི་ཆོས་འདི་ཨ་ནི་དད་པ་བྱས། བཅོམ་ལྡན་འདས་ལ་གུས་པ་བྱས་བྱས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཁོང་གིས་གསུངས་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཨ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས། ཚོད་ལྟ་བྱས་ནས་ར་འཕྲོད་པ་ཅིག་དང་ཕན་ཐོགས་ཡོད་པ་ཞིག་འདུག་ན་ཨ་ནི་ཁས་ལེན་བྱེད། དེ་འདྲའི་བཅོམ་ལྡན་འདས་དགོངས་པ་བཞེས་ཏེ་གུ་ཡངས་པོ་ཞེ་པོ་ཅིག་རེད་འདུག་ག། ས་དེ་འདྲ་ཞིག་གི་ད་ཆོས་ཤིག་ཡོད་རེད། ཧ་ལམ་ད་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད། མི་ཚང་མ་ལོག་མི་གུས་བཀུར་བྱེད་དགོས་ཡ་རེད། མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེའི་ནང་ཚན་ནས་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་འདི་དངོས་གནས་རིག་པའི་ལམ་ནས་ཕ་གི་རྩད་གཅོད་བྱས་ནས་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ད་གིན་ཁོང་གིས་ཡང་འདི་རོབ་ཙམ་ལབ་སོང་ལ། འདས་པའི་ལོ་30ལྷག་ཙམ་རིང་ལ་ཡ་ད་ངས་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་གོ་བསྡུར་བྱས་འདུག་སེ་བྱས་ནས། ད་དངོས་གནས་དྲང་གནས་ཀྱི་ཅིག་འབྲེལ་བ་བྱས་ཡིན་དུས་ཙང་ནས་ང་ཚོ་ལ་ཚུར་ཚན་རིག་པའི་ཐོག་ནས་ཅིག་འཛམ་བུ་གླིང་གི་ད་ཕྱི་ཡི་གནས་ཚུལ་ཅིག་ཞིབ་ཕྲ་ཅིག་གི་གཙོ་བོ་དངོས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་བསྡད་པ་འདི་ང་ཚོས་ཚུར་སློབ་སྦྱོང་བྱེད་ཡ། ནང་སེམས་ཁམས་རིག་པའི་སྐོར་ལ་ཡང་ཚན་རིག་པ་ཚོས་ངོ་མཚར་སྐྱེས་བྱས། ད་ང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ཤེས་ཡོན་གཏིང་ཟབ་པོ་ཞིག་ཡོད་བསྡད་པ་འདི་ང་ཚོས་ད་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་ཨ་ནི་འགྲེལ་བཤད་བྱེད་པའི་ཁ་ཐུག་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། བྱས་ཙང་ང་རང་ཚོས་ཆོས་ཟེར་ལབ་ན་ནང་པའི་ཆོས་རེད། དེ་ནང་པའི་དོན་དག་ལ་རེད་མ་གཏོགས་ནང་པ་མེད་མཁན་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ནའི་སངས་རྒྱས་པའི་གཞུང་གི་ནང་ལ་གསུངས་བཞག་པའི་ལྟ་གྲུབ་ཀྱི་སྐོར་དེ་ཚོའི་གྲས་དེ་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་ཚང་མ་ལོག་ལ་ཡང་ཕན་ཐོགས་ཡ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཆོས་དད་མེད་མཁན་གྱི་མཁས་པའི་ མཁས་པ་མང་པོས་དོ་སྣང་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངས་དེ་གི་ཟེར་ཡ་དེ་རེད། བོད་ལ་ཡོད་བསྡད་པའི་ང་ཚོས་བདག་པོ་བརྒྱབ་བསྡད་པའི་ནཱ་ལེནྡྲའི་ཆོས་བརྒྱུད་དེ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ནས་ལབ་ཡག་གི་རྒྱུ་མཚན་དེ་དེ་རེད། རྩ་ཆེན་པོ་རེད་ཟེར་ནས་སྐྱབས་སུ་མཆི་ཟེར་ཟེར་ཡ་དེ་མིན་པ་བྱས། ཁོ་དངོས་ཡོད་གནས་ཚུལ་འཛམ་གླིང་མི་མང་དུང་ཕྱུར་70ཙམ་ཡོད་བསྡད་པ་དེའི་དེ་ཕན་ཐོགས་ཡོང་ཐུབ་ཡག་ཅིག་མི་སེམས་འཁྲུག་བསྡད་མཁན། མི་རྦད་དེ་ཞེ་སྡང་དང་ཨ་ནི་ཕྲག་དོག་དང་དེ་འདྲ་ཅིག་གི་ཐོག་ནས་མི་གསོད་རེས་གཏོང་ཡག་མི་ལ་ཐུབ་ཚོད་བཤད་ཡག་ཐ་ན་པའི་ཆོས་ཀྱི་དད་པ་དེ་འཁྲུག་རྐྱེན་སྒང་ལ་འགྲོ་བསྡད་ཡག་གི་ཐབས་སྐྱོ་པོ་དེ་འདྲ་ཅིག་ཡོད་བསྡད་པའི་ཁ་ཐུག་དེ། དཔལ་ནཱ་ལེནྡྲའི་མཁས་པའི་དབང་པོས་ལམ་སྟོན་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་དང་། ཨ་ནི་ལྟ་གྲུབ་སྐོར་དེ་དེ་དངོས་གནས་དྲང་གནས་ཀྱི་ད་ཕན་ཐོགས་ཡོད་བསྡད་པ་ཅིག་འདུག་ག་ས་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་པའི་གཅེས་ནོར་རེད། དེ་འདྲའི་ལྟ་གྲུབ་བཟང་པོ་དེ་ལྟ་གྲུབ་ཟབ་མོ་དེ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་སྐད་ཡིག་གཞན་དག་ནས་ང་ཚོ་བསྟན་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དེ་འདྲའི་གི་ད་དངོས་གནས་དྲང་གནས་ཀྱི་དཔེ་གཏིང་ཟབ་ཀྱི་མིའི་རྣམ་དཔྱོད་ཀྱི་ཐོག་ནས་ཐོན་བཞག་པའི་ཨ་ནི་ལེགས་བཤད། ད་ལྟ་དུས་རབས་21པའི་སྒང་ལ་ཡ་འབྲེལ་བ་ཡོད་བསྡད་པ། མི་དུང་ཕྱུར་70ལྷག་ཙམ་དེ་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་གི་དེ་འདྲས་དེ་ང་རང་ཚོའི་བོད་སྐད་རང་གི་ཐོག་ནས་ཆ་ཚང་བཤད་ཐུབ་ཡ་ཞིག་འདུག་ག་དེ་ཧ་ལས་པ་རེད་འདུག་ག་ཤེས་སོང་ང་། ནཱ་ལེནྡྲའི་ལྟ་གྲུབ། སེམས་ཁམས་རིག་པའི་སྐོར་བཤད་དགོས་བྱུང་ན་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་ཡ་མ་གཏོགས་དབྱིན་ཇིའི་ཚིག་ལ་འདང་ཡ་ཡོད་མ་རེད། ལེགས་སྦྱར་ཚིག་ནི་ད་དེང་སང་མཁས་པ་རེ་ཟུང་གིས་བེད་སྤྱོད་བྱེད་ཡ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྒང་ལ་སྐད་ཡིག་ཕལ་ཆེར་སྟོང་ཕྲག་ཡས་མས་ཡོད་ཀྱི་རེད། དེའི་ནང་ནས་ནཱ་ལེནྡྲའི་མཁས་པའི་དབང་པོས་གཏན་ལ་ཕབ་བཞག་པའི་ལེགས་བཤད་ད་ལྟའི་དུས་ཚོད་དེ་དགོས་མཁོ་ཡོད་བསྡད་པ་འདི་ཡི་འདི་འགྲེལ་བཤད་རྒྱག་བོད་སྐད་ལས་ལྷག་ག་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། འདི་ང་ཚོ་བོད་པའི་སྤོབས་པ་སྐྱེ་ཡ་ཞིག་རེད་འདུག་བ། སྔོན་གྱི་བོད་ཀྱི་མཁས་པ་འདི་ཡི་འདི་གིས་དངོས་གནས་དྲང་གནས་མི་རབས་ནས་མི་རབས་དཀའ་ལས་བརྒྱབ་པ་རེད་ལ། དཀའ་ལས་བརྒྱབ་པའི་འབྲས་བུ་རུ་ཟེར་ན་མི་འདུག་བྱས་རྗེས་དེ་དུས་རབས་21པའི་ནང་ལ་ཡང་ང་ཚོས་ངོམ་ཆོག་པ་ཅིག་དང་། རང་ལ་ཡིན་ནའི་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ། མི་ལ་ཡིན་ནའི་ངོམ་ཆོག་པ་ཅིག་དང་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཆ་རྐྱེན་ཏན་ཏན་ཡོད་པའི་བཟོ་ཞིག་འདུག་འོ་ད་དེ་ང་ལབ་སྙིང་འདོད་སོང་། ཤེས་སོང་ང་། ཨ་ནི་སངས་རྒྱས་པའི་གཞུང་གི་ནང་ནས་གསུངས་བཞག་པའི་བསླབ་བྱ་འདིའི་དེ་དང་། མི་སྤྱི་ལ་ཕ་གིའི་ཕན་ཐོགས་ཡོད་བསྡད་པའི་བསླབ་བྱ་འདིའི་ཐོག་ནས་ཨ་ནི་ཁྱེད་རང་ཚོས་ཉམས་ལེན་བྱེད་དང་། གཞུག་གུ་མ་འོངས་པ་ལ་ཡང་ང་ཚོ་བོད་པའི་དཀྱིལ་ནས་ཞི་བདེའི་གཟེངས་རྟགས་རག་མཁན་ཁ་ཤས་ཡོང་མདོག་ཁ་པོ་རེད། ཁྱེད་རང་ཚོས་སྔོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་བསམ་བློ་གང་མ་འཁོར་ནས་ཞི་བདེའི་གཟེངས་རྟགས་ཅིག་རག་རོགས་བྱས་ན་བསམ་ནས་ཨ་ནི་ཨུ་ཚུགས་རྒྱབ་ཤོག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།